རེད། ད་ཁོང་གིས་ག་རེ་བྱས་ཡོད་མེད་དེ་ངས་གིས་འདིར་མ་གསལ་བཤད་རྒྱག་དགོས་ཡོད་མ། ཚང་མ་ལོག་གིས་ཤེས་བསྡད་ཀྱི་ཡོད་རེད། ད་གལ་པོ་ཆེ་ལས་ཞུ་དགོས་ཡ་གཅིག་ལ། ད་ལྟ་བར་དུ་ལ་རང་རིགས་དཔའ་བོ་170་ལྷག་ཅིག་རང་ལུས་མེར་སྲེག་བཏང་ཡོད་རེད། ཁོ་ཚོ་གཏོང་ཡག་དེ་ག་རེ་བྱས་ནས་གཏོང་གི་ཡོད་རེད་ཟེར་ཞུས་པ་ཡིན་ན། རྡོག་རྡོག་བཤད་ན། ང་ཚོ་བོད་མི་ས་ཡ་དྲུག་པོ་དེ་དུས་གཅིག་ལ་མགྲིན་གཅིག་ལ་ང་ཚོ་ལངས་དགོས་ཀྱི་ཡོད་རེད། ང་ཚོ་བྱེད་དགོས་ཀྱི་ཡོད་རེད། ད་ད་ལྟ་བར་དུ་བོད་ནང་ལ་མང་པོ་ཞེ་པོ་བྱས་རེད། ཡིན་ན་གཙོ་བོ་མང་ཆེ་རྒྱ་མི་གི་བཙན་དབང་འོག་གི་ཁོང་རྣམ་པས་བྱས་བཞག་རྒྱུ་གི་དུས་ཚོད་གནས་ཚུལ་ཇི་མ་ཇི་བཞིན་རག་ཡ་དཀའ་ལས་ཁག་པོ་རེད། ཡིན་ན་ཡང་། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་རང་བཙན་ལགས་ཀྱིས་གནང་ཡ་དེ་འཛམ་གླིང་སྡིངས་ཆའི་ཐོག་ལ་རང་དབང་ཡོད་ཚད་ཀྱི་ཐོག་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐོག་ཐོག་ལ་སྤེལ་བ་ཡིན་ཙང་རྒྱལ་སྤྱིའི་ཐོག་ལ། ད་ང་ཚོ་ཕ་ཡུལ་ལ་ཡིན་ད་ཞུ་བ་རྒྱག་ཡོང་ནི་མེད་ནི་དེ་རྒྱབ་རྒྱུ་དེ་རེད་ད། མི་གཅིག་གིས། ཐལ་མོ་རང་ང་གཙང་མ་ཟེར་གི་རེད་འདུག་ཅི་ནས་ཟེར་དུས་ཙམ་ལ་ད་ཀུ་ཅི་ཀུ་ཅི་ཟེར་ནས་ད་ཞུ་བ་རྒྱག་གི་ཡོད་རེད། ད་ང་རང་ཚོ་དོན་དག་རེད། ད་དེ་ཁོ་རང་འགྲོ་རེད་ཚར་རེད། མེ་སྲེག་བཏང་ནས་གྲོངས་ཚར་བ་ད་ག་ནས་ད་མི་ཚེ་གཅིག་གི་བྱ་བ་ཆ་ཚང་རྫོགས་པ་རེད། ང་ལ་འདི་དགོས་ཟེར་རེ་བ་རྐང་ཞིག་རྒྱག་ས་ཡོད་མ་རེད། ཆ་ཚང་དགོངས་པ་ང་རང་ཚོ་གི་ཆེད་དུ་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གི་དོན་དག་དེ་འདྲའི་དགོངས་པའི་ཐོག་ནས་མ་འོངས་པ་ལ། ད་ང་རང་ཚོ་འདུག་ཤི་འདུག་ཤི་འདུག་ཅིག་ག་ལེ་ག་ལེ་ཅིག་ད་ཨ་ནི་བསྡད་ཤོད་གི་ཡིན་པ། ད་དངོས་གནས་དྲང་གནས་ཅིག་བྱེད་ཀྱི་ཡིན་པ། ཨ་ནི་དགོངས་པ་བཞེས་དགོས་ཡ་རེད་དྲན་འདུག་ངས་འབོད་སྐུལ་ཞུ་ཡ་དེ་ཡིན། ད་དངོས་གནས་དྲང་གནས་ཚང་མ་ལོག་གི་ཅིག་ག་ཚོད་རེད། མ་འོངས་པ་ཡང་བསྐྱར་ཡང་བསྐྱར་དེ་འདྲའི་རང་ལུས་མེར་སྲེག་གཏོང་མི་དགོས་པའི་ཐོག་ནས། ད་ང་རང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས། རྩ་དོན་སྒྲུབ་ཡག་གི་དོན་དག་ལ། རིག་པ་སྒྲིམ་ཡག་གི་དུས་ལ་བབ་ཀྱི་འདུག་དྲན་འདུག་དེ་ཡིན་དུས་ཙམ་པ་ལ་ད་ད་དུང་དམ་པ་ཁོང་ཉིད་བསྟན་པ་དེ་འདི་ཆབ་སྲིད་རང་རེ་ལས་གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དོར་ཏེ། དཀའ་བ་བརྒྱ་ཕྲག་གྲུབ་པའི་སྐྱེ་བོ་འདི། གྲུ་འཛིན་ཀུན་འདུས་ཐུགས་རྗེས་སྐྱོང་བར་མཛོད། ཞེས་གསུངས་པ་ནང་བཞིན་བྱས་ཤིང་། འཕགས་པ་སྤྱན་རས་གཟིགས་ཀྱིས་སྐྱེ་བ་ཚེ་རབས་ནས་ཐམས་ཅད་དུ་རྗེས་སུ་བཟུང་སྟེ། ཨ་ནི་མཉེས་ཤིང་རྗེས་སུ་བཟུང་བའི་ཐོག་ནས་ཁོ་རང་གི་ཚེ་རབས་གཏན་དུ་ཐམས་ཅད་དགོངས་པ་ལ་གཏན་དུ་བདེ་བ་གི་ཨ་ནི་གོ་འཕང་བཟང་པོ་ཅིག་ཐོབ་ཡག་གི་དོན་དག་ལ། ཨ་ནི་ང་རང་ཚོ་ཚང་མས་ཀྱི་ད་གཙོ་ཆེ་ཤོས་དེ་ད་ནི་མཆོད་འབུལ་སྨོན་ལམ་ཡིན། ད་ཚང་མས་ལོག་གི་སྨོན་ལམ་བརྒྱབ་པ་ཡིན་ན། ཁོ་རང་གིས་ང་ཚོ་ཆེད་དུ་ཡོད་ཚད་བློས་གཏོང་བྱས་རེད། དེ་ཡིན་དུས་ང་ཚོ་སྨོན་ལམ་བརྒྱབ་ནས་ཏན་ཏན་ཁོང་ཕན་གི་རེད། དེ་ཡིན་དུས་ད་ཚང་མས་ལོག་གི་ད་ཆོལ་གསུམ་དཔང་པོ་བཞུགས་ཀྱི་ཐོག་ནས་ཨ་ནི་གསོལ་བ་སྨོན་ལམ་ཡག་པོ་བཏབ་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། རང་ཅག་རྣམས་ལ་མེ་ཏོག་ཕ་ཇོ་ཕྱག་ན་པདྨོ། མིའི་རྣམ་པར་རོལ་པ་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ཏེ། དེ་རིང་བོད་རྒྱལ་ལོ་2553་གྱི་བོད་ཟླ་ལྔ་པའི་ཚེས་28། རེས་གཟའ་ཉི་མ་ཐོག་སུད་སི་ནང་ལ་ཡོད་པའི་ཏྲེ་ཧོར་སྐྱིད་སྡུག་གི་ཨ་ནི་ཆོས་ཕྱོགས་ཀྱི་གདུང་སེམས་མཉམ་སྐྱེད་དང་མཆོད་འབུལ་སྨོན་ལམ་གྱི་གཙོ་བོ་རི་ཀོན་གྱི་མཁན་ཆེན་ནི་རེད། མཁན་རིན་པོ་ཆེ་བསྟན་འཛིན་བྱང་ཆུབ་ལགས་གཙོས་པའི་དེ་ནི་ཞི་བ་ལྷ་རིན་པོ་ཆེ། སྐྱབས་གནས་དགེ་འདུན་གྱི་སྡེ། དེ་བཞིན་ད་ལྟ་སྤྱི་ཟུར་རྣམ་པ། སྐུ་ངོ་སྐལ་བཟང་ཚེ་ལགས། གངས་ལྗོངས་རྣམ་རྒྱལ་ལགས། དེ་ནི་ང་རང་ཚོ་གཞུང་འབྲེལ་མ་ཡིན་པའི་དང་གཞུང་འབྲེལ་གྱི་ད་ཚོགས་གཙོ་རྣམ་པ་དང་། ཨ་ནི་སེར་སྐྱ་མི་མང་ཚང་མ་ལ། ཨ་ནི་ད་ལན་དེ་འདྲའི་ཅིག་མཆོད་འབུལ་སྨོན་ལམ་འདི་ལ་ཁྱེད་རྣམ་པ་གིས་ཚང་མས་ཀྱིས་མཉམ་ཞུགས་བྱས་པ་དེ་ལ། ཨ་ནི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་ཐོག་ནས་སྤྱི་བོ་སྐྱིད་སྡུག་དང་ལྷན་རྒྱས་མི་མང་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་ལན་ཁྱེད་རྣམ་པ་ཚང་མས་ཀྱིས་མཁྱེན་གྱི་ཡོད་རེད། ང་རང་ཚོ་དཔའ་བོ་བློ་དགའ་རང་བཙན་གྱི་ད་ད་ལྟ་མཆོད་འབུལ་སྨོན་ལམ་འདི་ང་རང་ཚོ་ས་གནས་མང་པོ་ཅིག་ལ་ད་ལྟ་དེ་འདྲའི་གོ་སྒྲིག་བྱས་བྱས། ཚང་མས་ཀྱིས་ད་ཐུགས་སེམས་བཞེས་བྱས་ཅིག་གདུང་སེམས་མཉམ་སྐྱེད་ཟེར་ན་རེད། ང་རང་ཚོ་གི་རྗེས་དྲན་ཟེར་ན་རེད། དེ་འདྲའི་གི་དངོས་གནས་ཁོ་རང་ད་ལྟ་ང་ཚོ་གི་གང་ཅི་འགོ་ཁྲིད་པའི་ལབ་ན་རེད། ད་དེ་ནང་བཞིན་ཚོགས་པ་སྐྱིད་སྡུག་ཁག་ཡིན་ན་རེད། ཨ་ནི་ས་གནས་ཚང་མ་ད་བོད་ས་རྒྱ་ནག་གིས་བཙན་འཛུལ་བྱས་པ་དེ་མ་ཡིན་པ་ད་ཚང་མ་ལ་དེ་འདྲས་ཅིག་ང་རང་ཚོ་གི་ད་ལྟ་བོད་མི་ཡོངས་ཀྱིས་དེ་འདྲས་འགན་འཁྱེར་བྱས། ཁ་ཤས་ཀྱིས་ད་ད་ལྟ་ནིའུ་ཡོག་ལ་ངས་ཀྱིས་དེ་འདྲས་མཐོང་སོང་། དེ་འདྲས་ཁོ་རང་ཚོ་སྤྱོད་པ་བྱེད་མཁན་ལ་རེད་པ། དེ་འདྲས་ཀྱི་ཉི་མ་10་གི་དེ་འདྲས་ཁོ་རང་ཚོ་གི་ཅིག་འདོན་པ་གསུང་ཡ་དེ་འདྲས་བྱེད་ཀྱི་འདུག་ད་ཡིན་ན་ཡང་ང་རང་ཚོ་གང་ག་ནང་ནས་གལ་ཆེ་ཤོས་དེ། དེ་ནང་ལ་ངས་ཀྱིས་བསམ་བློ་མང་པོ་ཞིག་བཏང་པ་ཡིན། ཁོ་རང་གི་གང་ག་ནང་ནས་གལ་ཆེ་ཤོས་ཁ་ཆེམས་ནང་ལ། ང་ཚོ་བོད་པ་ཡིན་ཟེར་ལབ་དེ། ད་དེ་ཚིག་དེ་དངོས་གནས་ཁོ་རང་སེམས་ལ་ཡིད་ལ་བཅངས་ནས། རྒྱལ་བ་རིན་པོ་ཆེ་གིས་སངས་རྒྱས་རེད། ཁོ་རིགས་ཀྱིས་ང་ཚོ་དམངས་གཙོ་ཡང་དག་པ་དེ་ང་ཚོ་ནང་ཁུལ་གྱི་འཁོན་འཛིན་བྱེད་ཡ་གི་ལ་དེ་འདྲས་ཅིག་བསམ་བློ་བཏང་ཡོད་མ་རེད། དེ་ཡིན་དུས་ག་ལ་ང་རང་ཚོ་གི་ད་བོད་ས་ཡོད་མ་རེད། ལུང་པ་ཡོད་མ་རེད། བསྡད་ས་ཅིག་ཐ་ན་ཡ་ཅིག་ཡོད་མ་རེད། དེ་འདྲས་ཅིག་ནང་ཁུལ་གྱི་ད་གང་ཅི་ང་ཚོ་འཁོན་འཛིན་ཤུགས་ཆེན་པོ་བྱེད་བསྡད་ན་ལས་དག་གི་མ་རེད་ལ། ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་སློབ་མ་ཡིན་ལབ་ཡ་དེ་དངོས་གནས་ཁོ་རང་ཏག་ཏག་བསྡད་ཀྱི་ཡོད་ན། དེ་ཡིན་དུས་ག་ལ་ང་ཚོ་བོད་པ་ཡིན་ཟེར་ནས་ཁོ་རིགས་ཀྱི་ཚིག་ཐག་ཐོག་ཐོག་ནས་ཞུས་ཤག་ད་འདི་ང་རང་ཚོ་གི་སྡོམ་གཅིག་བརྒྱབ་ན་འདི་རང་རེད་བསམ་གྱི་འདུག་ངའི་བསམ་པ་ལ། ང་རང་ཚོ་བོད་པ་ཡིན་ལབ་དུས་ག་ལ། ང་ཚོ་ཆོལ་ཁ་གསུམ་འདི་ཚར་རེད་དོ། དེ་འདྲའི་གི་འགྲོ་དུས་ག་ལ་ང་ཚོ་ལ་འཐབ་རྩོད་ཀྱི་མི་གཅིག་ཡིན་ན་རེད། གང་ཅི་ནུས་པ་ག་ཚད་འདུག་ང་ཚོ་བོད་པ་ཡིན། བོད་མི་ཡོངས་ཀྱི་ནུས་པ་མཉམ་སྤུངས་བྱེད་ཐུབ་ན། དེ་རྒྱ་ཡ་རྒྱ་ང་རང་ཚོ་མཇལ་ཁ་ཡོད་རེད་ལ། ཁོ་རང་གི་བཀའ་མོལ་ནང་མང་པོ་གསུངས་ཤག་ཁོ་རང་གིས་རྒྱ་ནག་ཉི་མ་གཅིག་མ་ནས་ཉི་མ་གཅིག་རྒྱ་ནག་གི་དམར་པོ་གཞུང་དེ་རང་བཞིན་གྱིས་ཆོད་ནས་གང་བྱས། དུས་ཚོད་ཀྱི་རྐྱེན་གྱིས་གང་བྱས་དེ་ལ་ང་ཞེད་མི་འདུག་ཉི་མ་གཅིག་བོད་རང་བཙན་ཤར་གྱི་རེད། ཡིན་ན་ཡང་མ་འོངས་པ་ང་ཚོ་བོད་མི་གི་འཐབ་རྩོད་དང་བོད་མིའི་ནང་གི་མི་རིགས་ཀྱི་ངོ་བོ་དང་ཆོས་དང་རིག་གཞུང་སྐད་ཡིག་དང་བོད་མི་ཁོ་རང་ཚོ་གི་བདག་དབང་དེ་གལ་སྲིད་མ་གནས་ན། དེ་ནི་ང་ཚོ་རང་བཙན་རག་ན་རེད། རང་དབང་རག་ན་རེད། དེ་ལ་ང་དངོས་གནས་དངངས་སྐྲག་འདུག་ཚོར་བ་ཆེན་པོ་འདུག་ནི་དེ་འདྲའི་ཤེས་བཞག་ཁོ་རང་གི་ངའི་རྙིང་པ་འདི་དེ་ཁ་ཆེ་བརྙན་ཐུང་དེ་རེད་མཐོང་སོང་། དེ་ཡིན་དུས་ག་ལ་ད་ཐུགས་རྗེ་གཟིགས། ད་ལན་སྐད་ཆ་དེ་ཡང་སེ་ཡང་སེ་རང་ཅིག་བསྐྱར་བཅོས་རོགས་ཆགས་འདུག་ཁ་སང་འཁྲུངས་སྐར་ལ་སྐད་ཆ་མང་པོ་བཤད་སོང་བཤད་ཡིན། ཚོར་བ་བྱུང་སོང་། དེ་ནང་བཞིན་དེ་ལ་ང་ཚོ་སུད་སི་དང་ལིག་ཏེན་སི་ཊན་བོད་མི་མང་གིས་མཆོད་འབུལ་སྨོན་ལམ་བྱེད་རེད། སྤྱོད་པ་ཚད་མེད་པ་ལ་ཉེ་གནས་བྱ། དེ་དག་མཆོད་པ་ཐམས་ཅད་ཚར་བར་བྱེད། ནམ་མཁའི་མཐའ་གཏུགས་མཆོད་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གིས་སྨོན་ལམ་མཐའ་ཡང་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་འཇིག་རྟེན་བྱེ་བ་རྣམས། ལྷ་དང་མི་ཡི་བདེ་བ་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་གྲངས་པར་ཕུལ་བ་ཡིས། གང་གིས་དངོས་མེད་རྒྱལ་པོ་འདི་བསྟན་ནས། བྱང་ཆུབ་མཆོག་གི་རྗེས་སུ་རང་། ལྷན་ཅིག་ཚངས་དབྱངས་ཐེག་པ་ཞེས་པ་ནས། བསོད་ནམས་དམ་པའི་མཆོག་ཏུ་འདི་འགྱུར་རོ། གང་གིས་གསུངས་ཤིང་སྨོན་ལམ་འདི་བཏབ་པས། དེ་ཉིད་ངན་སོང་ཐམས་ཅད་སྤོང་བ་ཡི། དེ་ནི་གྲོགས་པོ་ངན་པ་སྤོང་བ་ཡི། སྣང་བ་མཐའ་ཡས་དེ་ཡང་དེ་ཉིད་དུ། དེ་དག་ཉན་པར་རབ་གནས་བདེ་བ་མཆོག་མི་ཟད་འདི་ཡང་དེ་དང་ལྡན། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དུས་དང་རིང་པོར་མི་ཐོགས་དེ་བཞིན་འགྱུར། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་ འོ་ན་ཁ་ལོ། ཚེ། ཁོ་ཞུ་གི་བཟོ་དུས་ད།